རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ང་ཆོས་རྡོ་རྗེ་ཡིན། ད་རིང་2022ཟླ་9པའི་ཚེས་12རེས་གཟའ་ཟླ་བ་རེད། ནོར་ཝེ་རླུང་འཕྲིན་ཁང་གི་གནས་ཚུལ་སྤེལ་དོན་ལྟར་བྱས་ན། ཁ་ཉིན་རེས་གཟའ་སྤེན་པའི་ཉིན། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པའི་ལས་ཉིན་བཞི་པའི་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་འོས་ཆོས་དང་འབྲེལ་བའི་བསྐྱར་བཅོས་ཀྱི་ཁྲིམས་འཆར་ཐོག་བརྗོད་པ་གཉིས་པ་ཕེབས་སྐབས། ཡིག་ཆ་ཨང་39པ་དང་འབྲེལ་ཏེ་གླེང་སློང་མང་དག་ཅིག་གནང་རྐྱེན། སྤྱི་འཐུས་ཁག་ཅིག་གྲོས་ཚོགས་ནས་ངོ་རྒོལ་ཕྱིར་འདོན་གནང་སྟབས། གྲོས་ཚོགས་ཀྱི་ངོ་ཡོད་ཙམ་འབོར་གྱི་གསུམ་ཆ་གཉིས་མ་ཚང་བར་བརྟེན། ལས་ཉིན་བཞི་པའི་ཚོགས་དུས་གསུམ་པ་དང་བཞི་པ་ཚོགས་ཐུབ་མེད་པའི་ཁར། དེ་རིང་སླར་ཡང་ཕྱི་ཟླ་9པའི་ཚེས་12ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པའི་ལས་ཉིན་ལྔ་པའི་སྔ་དྲོའི་ཕྱག་ཚོད་9དང་ཕྱེད་ཀའི་སྟེང་། ཁ་ཉིན་གྲོས་ཚོགས་ར་བ་ནས་ངོ་རྒོལ་ཕྱིར་འདོན་གནང་མཁན་སྤྱི་འཐུས་གཙོ་བོར་གྱུར་བའི་སྤྱི་འཐུས་གཞན་ཁག་ཅིག་མུ་མཐུད་གྲོས་ཚོགས་ནང་ཕེབས་མེད་པར་བརྟེན། སླར་ཡང་གྲོས་ཚོགས་ཚུགས་མ་ཐུབ་པའི་གནས་སྟངས་ཆགས་ཡོད་འདུག། དེ་རིང་དཔལ་ལྡན་བཀའ་ཤག་ལྷན་རྒྱས་རེད། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལ་བཟོད་གསོལ་ཞུ་ཡ་ཡིན། དེར་དུས་ཚོད་ཀྱི་ཐོག་ནས་ཏོག་ཙམ་དེ་འདྲ་བྱུང་སོང་། ཡིན་ན་ཡང་ད་ལྟ་གྲོས་ཚོགས་ཀྱི་ཙམ་འབོར་གསུམ་ཆ་གཉིས་ལང་གི་མི་འདུག། དེ་ནི་དེ་འདྲའི་ཐོག་ནས་ད་དེ་ལོངས་པ་དང་སྙན་སེང་ཞུ་ཡ་ཡིན། ད་ལྟ་གྲོས་ཚོགས་ཚུགས་ཐུབ་ཡ་མི་འདུག་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། གནད་དོན་འདིའི་སྐོར་གསར་འགོད་པས་དཔལ་ལྡན་སྲིད་སྐྱོང་མཆོག་ལ་བཅར་འདྲི་ཞུས་པ་ཞིག་གཤམ་ལ་གཟིགས་གསན་ཡོང་བ་ཞུ། ནང་ལོགས་གནས་སྟངས་ག་འདྲ་ཆགས་མི་བྱུང་ཡོད། དེ་ངས་ཤེས་མ་སོང་། ད་ལྟ་འདི་ལས་འགན་འདི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་ཀྱིས་ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་གོ་བསྡུར་གནང་བྱས་ཐབས་ཤེས་འཚོལ་དགོས་ཀྱི་ཡོད་རེད་པ། དེ་ཡིན་ཙང་མ་དེ་བཀའ་ཤག་གི་ཇུས་གཏོགས་བྱས་ནས་ཏག་ཏག་བསྡད་ཀྱི་མི་འདུག། དེ་ཡིན་དུས་ད་ལྟ་སྐུ་ངོ་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་ཀྱིས་ཐབས་ལམ་ཅིག་བཙལ་བསྡད་ཡོད་རེད་ཞེས་ཞུ་ཡ་ཡིན། ད་ལྟ་ག་རེ་བྱུང་གི་ཡོད་མེད་ལན་ཚོ་ང་ཚོས་ཇུས་གཏོགས་བྱེད་ཀྱི་ཡོད་མ་རེད་ལ། དཔལ་ལྡན་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ལན་གནང་པ་ཡིན་ན་དེ་གཞི་བཟུང་བྱས་ནས་ང་ཚོ་གྲོས་ཚོགས་བཅར་ཡ་རེད་པ། ལགས་སོ། ཁོང་འདི་ལ་གནད་དོན་དེ་བྱུང་ས་གཙོ་བོ་དེ་ད་ལྟ་ཁྲིམས་ཞིབ་པ་གི་ཁྲིམས་འཆར་བསྐྱར་བཅོས་དང་གནད་དོན་ཡིག་ཆ་ཁ་སང་ཨང་24དང་འབྲེལ་བ་ཡོད། 39། 39པ། དེ་གི་ཐོག་ལ་ཁོང་དགོངས་ཚུལ་ག་རེ་ཡིན། ད་དེ་གསལ་པོ་རེད་པ། ང་ཚོ་དེ་ཡང་སྐུ་མདུན་སྙན་སེང་ཞུས། སྙན་སེང་ཞུས་ནས་ཤོག་ལྷེ་གཉིས་ཀྱི་ཕྱག་བྲིས་མར་ཕེབས་ཡོད་རེད་པ། ད་ནང་དོན་ཚང་མ་ལོག་མཁྱེན་བསྡད་ཡོད་རེད། ད་དེ་བཀའ་ཤག་ངོས་ནས་འདྲ་བོ་བྱས་པ་ཡིན་ན་དེ་གཙང་མ་ཆགས་ཟིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། གྲོས་ཚོགས་ལ་དེ་སྔོན་ལ་ཞུས་ཡོད། ཁྲིམས་དཔོན་རྣམ་པ་ཚོ་ཁྲིམས་མཐུན་རང་ལ་ངོས་འཛིན་ཞུ་གི་ཡོད། ད་ལྟ་ང་ཚོ་ལས་དོན་ཚང་མ་ལོག་བྱས་འགྲོ་བསྡད་ཡོད་རེད། ཨ་ནི་དེ་བཀུར་འོས་སྤྱི་འཐུས་སོ་སོ་དགོངས་པ་བཞེས་སྟངས་རེད་པ། ཡིན་ནའི་བཀའ་ཤག་གི་ལངས་ཕྱོགས་དེ་གྲོས་ཚོགས་ནང་ལོགས་ལ་གསལ་པོ་བཟོས་ཟིན་པའི་གནས་སྟངས་ཤིག་ཡིན། ཁོ་གསར་པ་དེ་འདྲ་གང་ཡང་མ་རེད། དེ་ཕྱི་ཟླ་3པའི་གྲོས་ཚོགས་ནང་ལོགས་ལ་ཞུས་ཡོད་རེད། དེ་ཡིན་དུས་ཙམ་པ་དེ་ལངས་ཕྱོགས་གསལ་པོ་ཡིན། ད་ད་ལྟ་གྲོས་ཚོགས་ལས་རིམ་འདི་འགྲོ་ཡས་ཀྱི་ཆེད་དུ་ཕྱོགས་ཚང་མས་དགོངས་པ་བཞེས་དགོས་ཀྱི་རེད་མ་གཏོགས་ཅིག་གིས་ད་དེ་འདྲའི་རྐྱང་རྐྱང་བྱས་བསྡད་པ་ཡིན་ན་ཨ་ནི་ང་ཚོ་ལས་དོན་སྒྲུབ་ཡས་ལ་ཡ་དཀའ་ངལ་རང་བཞིན་གྱིས་འཕྲད་བསྡད་ཡ་ཅིག་རང་བཞིན་ཆགས་བསྡད་ཀྱི་རེད། ད་ད་ལྟའི་གནས་སྟངས་འདི་གང་ལྟར་ང་ཚོ་ད་གྲོས་ཚོགས་ཡར་བསྐྱར་དུ་ཚོགས་ཐུབ་ཀྱི་ཡོད་མ་རེད། ད་ཚོགས་མ་ཐུབ་པའི་གནས་སྟངས་ག་རེ་ཆགས་པ་ཟེར་ན། ཁ་སང་ང་ཚོ་ད་གྲོས་ཚོགས་སྦུག་ལ་ནི་ད་ད་ལྟ་བར་དུ་ཐག་གཅོད་ཟིན་པ། ཁྲིམས་ཞིབ་པ་རྣམ་པ་ཚོ་ལ་ཡ་ཁྲིམས་འགལ་དང་བཙན་འཛུལ་པ་དང་དེ་ལབ་པའི་རྐྱེན་གྱིས། སྔོན་མ་ང་ཚོ་འདིའི་ཐོག་ལ་བཤད་ཡ་མེད་པ་དང་ང་ཚོ་དམ་བཅའ་ཕུལ་ཚང་མ་སྤྱི་འཐུས་ཆགས་བྱས་ང་ཚོ་ལེའུ་གཅིག་རྫོགས་ཚར་བ་རེད། བྱས་ཙང་ད་ང་ཚོ་ལས་ཀ་འགྲོ་བཅུག་གི་ཡོད་མ་རེད། ཡ་གི་ལ་ཁོང་ཚོ་ལ་སྐྱོན་བརྗོད་བྱས་ནས། འདི་རེད། ད་ཡ་གི་ལ་འགྲོ་མ་བཅུག་ནས་ཕྱི་ལ་མར་ཐོན་བྱས་ང་ཚོ་བཞུགས་མོལ་ཚོགས་འདུ་རུ་བྱས་བྱས་ང་རང་ཚོ་ནང་ལོགས་ཀྱི་ད་འགལ་ཟླ་ཡོད་པ་ཡིན་ནའི་རེད། མ་འདུག་པ་ག་རེ་ནས་དེ་བཞུགས་མོལ་ཚོགས་འདུ་རུ་ཚུགས་བྱས་ཅིག་བྱས་ལ་ཡ་འབད་བརྩོན་ཅིག་གནང་བ་རེད། འདི་ལ་ཕེབས་ཀྱི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ད་ཡ་ནང་ལོགས་ལ་ཡ་ཕྱིན་བྱས་ང་ཚོ་གྲོས་ཚོགས་ཚོགས་ཀྱི་ཁོར་ཡུག་དེ་མེད་པ་སོང་ཙང་ད་ང་ཚོ་ཡ་བཅར་ཐུབ་ཡོད་མ་རེད། ལགས་སོ། ད་སྐུ་ངོ་ད་ལྟ་གྲོས་ཚོགས་ཚོགས་མ་ཐུབ་པ་དེ་ད་ང་ཚོས་བལྟས་པ་ཡིན་ན་དགྲ་དགའ་གཉེན་སྡུག་རུ་ཆགས་ཀྱི་འདུག་དེ་འདྲ་སོང་ཙང་ད་འགན་དེ་སུ་ལ་ཡོད་རེད། ད་སྤྱི་འཐུས་སུ་ལ་འགན་འཁྱེར་ཡོད་རེད་ད། ད་དེ་སུ་ལ་ཡོད་མེད་དེ་རྒྱ་ཆེ་མི་མང་གིས་ཟེར་ཡ་རེད། གནད་དོན་འདི་གའི་ཚང་མ་ལོ་རྒྱ་ཆེ་མི་མང་མདུན་ལ་ཡོད་རེད་མ་གཏོགས་ཅིག་ངས་སྤྱི་འཐུས་འདིས་འགན་འཁྱེར་མ་སོང་འདིས་འགན་འཁྱེར་སོང་ཞེས་ངས་ཞུས་ནས་ལབ་ཡ་དག་གི་མ་རེད། འདི་ཞུ་ཡ་འགན་དེ་ང་ལ་ཡོད་མ་རེད། ད་ལྟ་སྐུ་ངོ་ཚོགས་གཙོ་མཆོག་གིས་ད་ལྟ་མཐའ་མ་དེ་ལ་ཅིག་སྤྱི་འཐུས་གསར་འབོར་གྱི་གསུམ་ཆ་གཉིས་ཚང་བ་ཡིན་ན་གྲོས་ཚོགས་ཚོགས་ཡས་གསུང་གི་འདུག་འདི་ཚོགས་ཐུབ་ཡ་ལ་རྣམ་པ་ཚོ་ངོས་ནས་ཅིག་རེ་བ་དང་དགོངས་གཞི་འདྲ་ག་རེ་ཡོད། ད་དེ་ཚོགས་གཙོ་ཚོགས་གཞོན་གྱི་འགན་འཁྱེར་སྟངས་ལ་རག་ལས་པ་རེད། བཅའ་ཁྲིམས་དོན་ཚན་54འདིའི་ནང་ལ་ཡ་ག་རེ་ཡོད་རེད། འདི་གཞིར་བཞག་ཐོག་ནས་ཚོགས་གཙོ་ཚོགས་གཞོན་གྱི་ཡི་གེ་ཚོགས་གཙོའི་ཐོག་ནས་ཡི་གེ་གྲོས་ཚོགས་སྦུག་ལ་སྟངས་འཛིན་གནང་ཐུབ་པ་རེད་པས། འདི་དང་འགལ་བ་འདི་ལ་ཡ་རྒྱབ་སྐྱོར་ག་རེ་གནང་བ་རེད། གནད་འགག་དེ་ཐུག་བསྡད་ཡོད་རེད། དེ་ཚོའི་རིགས་དེ་ལ་དགོངས་པ་བཞེས་བྱས་ང་ཚོ་ལ་ཡ་ ལམ་སྟོན་དང་མཉམ་དུ་ཁྲིད་ཡ་ཚོ་ལ་འབད་བརྩོན་བྱས་ན་ང་ཚོ་ཡང་བཅར་ཡ་དང་སྤྱི་པའི་ལས་ཀ་བྱེད་ཡ་ལ་དང་དུ་བླངས་ནས་དང་པོ་ནས་བྱེད་རྒྱུ་རེད་མ་གཏོགས་ཅིག་གིས་དེ་ལས་ཀ་བྱེད་ག་འགྲོ་གི་མེད་ཟེར་བྱས་ང་ཚོ་དང་པོ་ནས་ཞུས་ཡོད་མ་རེད། གནས་སྟངས་དེ་རེད། ད་ད་རིང་གཅིག་པོ་མ་རེད། གཟའ་སྤེན་པ་གི་ཨ་ནི་གྲོས་ཚོགས་དང་པོ་སྐབས་སུ་ནི་ཨ་ནི་ང་ཚོ་བཅའ་ཁྲིམས་ལེའུ་63་པའི་གི་ནང་གསེས་ག་བ་གི་ཐོག་ལ་ཨ་ནི་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་འོས་ཆོས་སྒང་ལ་སླེབས་འོང་དུས་ཙམ་པ་ཨ་ནི་སྤྱི་འཐུས་ཁག་ཅིག་གིས་ཨ་ནི་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ད་སྔོན་མ་གྲོས་ཚོགས་གོང་མའི་གོང་མ་སྐབས་སུ་ད་སྐབས་16་སྐབས་སུ་བྱུང་བའི་གི་ཡིག་ཆ་ཨང་39་གི་གནད་དོན་སྒང་ལ་བཤད་དུས་ཙམ་པ་ཨ་ནི་སྤྱི་འཐུས་ཁག་ཅིག་མར་ཕྱིར་འགྲོ། ཨ་ནི་ཡང་བསྐྱར་ཡང་ནི་དགོང་རྒྱ་ལ་འཚོགས་ཡ་གི་ཐབས་ཤེས་བཏང་དུས་ཙམ་པ་ཕེབས་མ་ཐུབ། ད་རང་ཤུ་དེ་གཟའ་ཉི་མ་ཆགས། ད་རིང་གཟའ་ཟླ་བ་ལ་ཡང་བསྐྱར་འཚོགས་ཡ་གི་ཐབས་ཤེས་བཏང་དུས་ཙམ་པ་ཨ་ནི་ཅིག་དབུས་གཙང་གི་སྤྱི་འཐུས་10་རེད། ཨ་ནི་མདོ་སྨད་ཀྱི་དབུས་གཙང་གི་སྤྱི་འཐུས་བརྒྱད་བྱས། མདོ་སྨད་ཀྱི་སྤྱི་འཐུས་10། ཡུ་རོབ་ཀྱི་སྤྱི་འཐུས་གཅིག་ད་དེ་ཚོགས་ཁང་ནང་ལ་ཨ་ནི་བཀའ་ཤག་དང་ཨ་ནི་དེ་གི་ལྷག་མ་གི་སྤྱི་འཐུས་ཚང་མ་ཚང་སྡོད་ནས་ཨ་ནི་ཐེངས་མ་མང་པོ་གི་ཞོགས་ཀས་ནས་ད་ལྟ་བར་ཐབས་ཤེས་བཏང་དེ་རེད། ཁྱོན་ནས་ཡར་ཕེབས་མ་ཐུབ་ནས་ཁོ་རང་ཚོ་ཕེབས་མ་ཐུབ་ཡ་གི་ཆ་རྐྱེན་དེ་ག་རེ་བཞག་འདུག་ལབ་ན། ཨ་ནི་གྲོས་ཚོགས་ནང་ལ་ཨ་ནི་ཅིག་ཡིག་ཆ་ཨང་39་དང་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་འབྲེལ་བའི་གི་ཐོག་ནས་ཨ་ནི་བཀའ་མོལ་ཁྱོན་ནས་གནང་གི་མེད་ལ་ཁས་ལེན་བྱས་ན་ཡར་ཡོང་གི་ཡིན། དེ་ང་ཚོ་གིས་ཁས་ལེན་བྱེད་ཐུབ་ཡ་རྩ་བ་ནས་ནི་ཡོད་མ་རེད། བཅའ་ཁྲིམས་ལེའུ་12་ནང་ལ་ཨ་ནི་ཅིག་བོད་མི་ཚང་མ་ལ་སྨྲ་བརྗོད་རང་དབང་སྤྲད་བཞག་ཡོད་རེད། སྨྲ་བརྗོད་རང་དབང་སྤྲད་བཞག་ཡོད་དུས་ཙམ་པ་སྤྱི་འཐུས་ཚོ་ཡ་ཨ་ནི་བོད་མི་གི་ཁོངས་སུ་གཏོགས་ཀྱི་ཡོད་ཙང་དམངས་གཙོ་ལོངས་སུ་སྤྱོད་ནས་ཡིན་ཙང་སྨྲ་བརྗོད་རང་དབང་དེ་བཀག་ན་རྩ་བ་ནས་ནི་འགྲིག་མ་རེད། གྲོས་ཚོགས་བཅའ་ཁྲིམས་ཀྱིས་བསྐོས་པའི་གི་བསྐོས་དབང་ཅིག་ཡིན་ཏེ་དེ་འདྲ་སོང་ཙང་ཁོང་རྣམ་པ་གི་དགོས་དོན་དེ་ང་ཚོ་གི་ཁས་ལེན་མ་ཐུབ། ཨ་ནི་ཁོང་རྣམ་པ་ཚོ་ཡར་ཕེབས་མ་ཐུབ་ནས་ད་ད་རེས་ཉི་མ་གཅིག་གང་ཚང་འཕྲོ་བརླག་འགྲོ། ད་ད་ལྟ་ཚོགས་ཐུབ་ཡ་གི་གནས་སྟངས་མི་འདུག་ཞུ་ཡ་ཡིན། འོ་ཞོགས་ཀས་ནས་ད་ལྟ་ཉིན་གུང་བར་དུ་རྣམ་པ་ཚོ་ནང་ལོགས་ལ་ཡ་བཞུགས་མོལ་ཚོགས་འདུ་ཚོགས་ཡིན་ན་ག་ནས་གྲོས་བསྡུར་བྱས་ཡིན་ན་ག་ནས། དེ་ང་ཚོ་སྤྱི་འཐུས་ནང་ལ་བཞུགས་མོལ་ཚོགས་འདུ་ཚོགས་ཡ་གི་ཅིག་གནས་སྟངས་བྱུང་མ་སོང་། ཡིན་ནའི་ད་ཚོགས་གཙོ་སྦྲེལ་པོ་རྩ་ལ་ནི་ཕྱོགས་ཚང་མ་ག་ཅིག་ནི་སྐུ་ཚབ་བཅར་ནས་ཨ་ནི་ཐབས་ཤེས་རིམ་པ་མང་པོ་བྱས་པ་རེད། ཡིན་ནའི་གང་ཡང་བྱུང་མ་སོང་། ཁོ་རང་ཚོ་ཕེབས་མ་ཐུབ་ཡ་གི་ཆ་རྐྱེན་དེ་ག་རེ་བཞག་འདུག་ལབ་ན། ཨ་ནི་གྲོས་ཚོགས་ནང་ལ་ཨ་ནི་ཅིག་ཡིག་ཆ་ཨང་39་དང་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་འབྲེལ་བའི་གི་ཐོག་ནས་ཨ་ནི་བཀའ་མོལ་ཁྱོན་ནས་གནང་གི་མེད་ལ་ཁས་ལེན་བྱས་ན་ཡར་ཡོང་གི་ཡིན། དེ་ང་ཚོ་གིས་ཁས་ལེན་བྱེད་ཐུབ་ཡ་རྩ་བ་ནས་ནི་ཡོད་མ་རེད། བཅའ་ཁྲིམས་ལེའུ་12་ནང་ལ་ཨ་ནི་ཅིག་བོད་མི་ཚང་མ་ལ་སྨྲ་བརྗོད་རང་དབང་སྤྲད་བཞག་ཡོད། དེ་དོགས་འདྲི་རང་ཡིན་ར། ཡིག་ཆ་ཨང་39་དེ་ད་གནས་སྟངས་ག་རེ་ཆགས་བསྡད་ཡོད་སྤྱི་འཐུས་ནང་། ཡིག་ཆ་ཨང་39་ཡོད་མ་རེད་ད། ཡོད་མ་རེད། སྤྱི་འཐུས་རྒྱུན་ལས་མཐའ་མ་དེ་གིས་ག་རེ་ཟེར་སོང་ན་39་ལ་བདའ་འདེད་བྱེད་ཡ་གང་ཡང་མི་འདུག་བྱས་བྱས་གསལ་བསྒྲགས་ཡོངས་ཁྱབ་བཏང་ཚར་བ་རེད། འདིའི་གཞུག་ལ་ང་ཚོ་དཀའ་ངལ་འཕྲད་བསྡད་པ་རེད། འཕྲད་པ་སོང་ཙང་ང་ཚོ་ད་འཛོམས་པ་དེ་ཁྱོན་ནས་ཐག་ཆོད་ཐུབ་ཡོད་མ་རེད། མཐའ་མ་དེ་ལ་ཡ་རྒྱལ་བ་རིན་པོ་ཆེ་ལ་མཚན་བཀོད་སྙན་ཞུ་ཕུལ་བ་རེད་ང་ཚོ། མཚན་བཀོད་སྙན་ཞུ་ཕུལ་ཚར་བའི་གཞུག་ལ་ཡ་ད་ང་ཚོ་རུག་རུག་བྱས་ཡ་མ་བྱས་ཐབས་ལམ་བཙལ་བྱས་ཨ་ནི་འགྲིག་པ་ཅིག་བྱུང་བ་རེད། ང་ཚོ་དམ་བཅའ་ཕུལ་བ་རེད། དམ་བཅའ་ཕུལ་རྒྱུ་དེ་བཅའ་ཁྲིམས་དོན་ཚན་47་པའི་དགོངས་དོན་ཕུལ་བྱས། ད་ལྟ་ཡོད་པའི་སྤྱི་འཐུས་དེ་ད་ཚད་ལྡན་ཡིན་པའི་ཁུལ་རེད། ཁྲིམས་དང་སྒྲིག་གཞི་ཞིག་ལ་བསྟུན་ནས། ད་ད་ལྟ་ཡང་འདི་གས་ཚང་མ་ལ་རྩིས་མེད་བྱས་རྒྱབ་བཤད་བརྒྱབ་ནས་བསྡད་པ་ཡིན་ན་རེད་བ། ང་ཚོ་ལས་ཀ་བྱེད་ཡ་ཡིན་པས་རྙོག་དྲ་བསླང་ཡ་ཡིན་པས་ག་རེ། རྒྱ་མི་ལ་དགོས་ཡ་ལས་ཀ་དེ་ང་ཚོ་བྱས་ནས་བསྡད་ཀྱི་ཡིན་པས་ཟེར་དྲི་བ་དེ་རེད། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཡིག་ཆ་ཨང་39་འི་སྐོར་2021་སྤྱི་ཟླ་9་པའི་ཚེས་9་ཉིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བཀའ་ལན་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ཨ་ནི་དཔེར་ན་ངེད་ཀྱིས་ཁྱེད་རང་ལ་ཡང་རོགས་པ་ཅིག་བྱེད་དགོས་ཀྱི་ཡོད་ན་ཁྱེད་རང་ཚགས་ཚུད་པོ་མེད་པ་ཡིན་ན་རོགས་པ་བྱེད་ཤེས་ཀྱི་མ་རེད། གཞན་པ་ཚོ་ཡིན་པ་ཡིན་ནའི། དེ་ག་ནང་བཞིན་གྱི་ང་ཚོའི་མཐུན་ཕྱོགས་ཀྱི་ཅིག་རྒྱ་གར་ཡིན་ནའི་ཨ་རི་ཡིན་ནའི་ཡུ་རོབ་རྒྱལ་ཁབ་ཚོ་ཡིན་པ་ཡིན་ནའི། བོད་པ་ཁོ་རང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཅིག་ཡིན་པ་ཡིན་ནའི་ཁོ་རང་ཚོ་ནང་ཁུལ་རྩོད་རྐྱང་རྐྱང་མ་ཚད་བརྒྱབ་ནས་བསྡད་བསྡད་ཀྱི་འདུག་དེ་ཁོང་ཚོ་རྩོད་པ་བརྒྱབ་བསྡད་པ་ཡིན་ན་དེ་ང་ཚོ་རྒྱབ་སྐྱོར་བྱེད་མ་བྱེད་མི་འདུག་ཨ་བསམ་ཡག་གི་བསམ་བློ་དེ་རང་བཞིན་གྱིས་ཡོང་གི་རེད་བ། དེ་བསམ་བློ་བཏང་དགོས་ཀྱི་འདུག་བྱས་ཙང་བོད་ནང་ལ་ཡོད་མཁན་བོད་མི་ཚོ་ཡིན་པ་ཡིན་ནའི་ང་ཚོ་ལ་བརྡ་ལན་འབྱོར་ཡ་དེ་ད་ཁྱེད་རང་ཚོ་འདི་མགྱོགས་ཤིག་འགྲིག་པ་བྱེད་ན་བྱས་རེད་མ་གཏོགས་ཅིག་གིས་ང་ཚོ་བོད་ནང་ལོགས་ཆབ་སྲིད་ལས་འགུལ་སྤེལ་ཡ་མཚམས་བཞག་གི་ཡིན་ད་ཟེར་སྐད་ཆ་དེ་འདྲ་ཡོང་གི་འདུག་བ། དེ་ཨ་རིའི་གི་ཕྱི་སྲིད་ལས་ཁུངས་ཀྱིས་ད་མངོན་གསལ་དོད་པོའི་གི་འདུག་བྱས་ནས་ཡི་གེ་འདུག་བཏང་བཞག་པ་དེ་འདྲའི་གནས་ཚུལ་བྱུང་ཡོད་རེད་པ། དེ་བཀའ་ཤག་ལ་ཞུ་མཁན་རབ་དང་རིམ་པ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་སེམས་འཚབ་ཡོད་པ་དེ་ང་ཚོས་བཏོན་ཡོད། ཁ་སང་གཏམ་བཤད་ནང་ལོགས་ལ་གསལ་པོ་ཞེ་པོ་ཞིག་བཏོན་ཡོད། ད་དེ་ང་རང་ཚོའི་མི་ལ་སེམས་འཚབ་ཡོད་རེད་ཡོད་མ་རེད། གནད་འགག་དེར་ཐུག་གི་འདུག་བ། ད་སུ་ལ་ཕན་གྱི་འདུག་དེ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད་བ། ད་དེ་ཞེ་དྲག་བསམ་བློ་བཏང་གི་ཨ་ཡོད་ན་བསམ་བསམ་འདྲ་པོ་ཅིག་སོ་སོའི་གི་ཅིག་ལངས་ཕྱོགས་འདྲ་པོ་ཅིག་མཁྲེགས་པོ་ཅིག་ཟིན་ཚར་ཡོད་ན་ད་དེ་ག་རང་ལ་མ་གནས་པ་ཡིན་ན་ད་ང་ཚོ་འགྲིག་གི་མ་རེད་ཟེར་ཡ་དེ་འདྲ་ཅིག་གང་བྱས་བྱས་བསྡད་བསྡད་པ་ཡིན་ན། ང་ཚོ་ད་ལྟ་གནས་སྐབས་ལ་སོ་སོ་ག་ཚོད་དྲང་པོ་ཡིན་བསམ་གི་ཡོད་པ་ཡིན་ནའི་མ་འོངས་པར་ལོ་རྒྱུས་དཔྱད་ཞིབ་བྱེད་མཁན་ཅིག་སྐབས་དེ་དུས་སུས་འགྲིག་འདུག་འགྲིག་མི་འདུག་ལྟ་ཡོང་གི་རེད་བ། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྩིས་ཤིག་བརྒྱབ་ཡོང་གི་རེད་བ། ང་ཚོ་བོད་པའི་འཐབ་རྩོད་འདི་ད་ང་ཚོ་དེ་ཚོར་བ་མང་གཙོའི་གི་ཁྲིམས་ཀྱི་དབང་སྒྱུར་མ་ཕྱིན་པ་བྱས་བྱས་མིའི་ཚོར་བ་དང་དཔུང་ཤུགས་ཀྱི་འོག་ལ་འགྲོ་བའི་གནས་སྟངས་ཤིག་བལྟས་མཐོང་པ་འདྲ་བོ་བྱས་ན། ཨ་ནི་ང་ཚོའི་མང་གཙོ་འདི་ལ་ཡིད་ཆེས་བྱེད་མཁན་ག་ཚོད་བྱུང་གི་རེད། དེ་ཚོ་ཚང་མ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། རྒྱ་ཆེ་ས་ནས། རྒྱ་ཆེ་ས་བསམ་བློ་བཏང་མ་ཐུབ་པ་བྱས་སོ་སོའི་ཁེ་ཕན་དང་སོ་སོའི་གི་ལངས་ཕྱོགས་དེ་གཅིག་པུ་གཅིག་བསམ་བློ་བཏང་བསྡད་མཁན་ཡིན་པ་ཡིན་ན། ཨ་ནི་དེའི་ནོར་འཁྲུལ་དེ་ཡོང་གི་ཡོད་པ་དེ་སོ་སོས་ཤེས་དགོས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་གཞན་པ་གིས་གསུང་མཁན་མང་པོ་ཡོད་རེད། གཞན་པ་གསུང་བ་ཡིན་ནའི་ད་དུང་སོ་སོས་ངོས་ལེན་མ་བྱས་ནས་བསྡད་བསྡད་པ་འདྲ་བོ་བྱས་ན་དེ་ལྐུགས་པ་འུ་ཚུགས་རེད་བ། སུ་གཅིག་ལ་ཕན་ཡ་ཡོད་མ་རེད་བ། སོ་སོ་སྒེར་ལ་ཕན་ཡ་ཡོད་མ་རེད། སྤྱི་པ་ལ་ཕན་ཡ་ཡོད་མ་རེད་བ། ཕན་ཐོགས་ངོ་མ་དེ་ཁ་གཏད་ལ་ཡོང་གི་ཡོད་རེད་བ། ང་ཚོའི་གི་གོང་བུའི་ནུས་པ་དེ་མར་གཏོར་ཐུབ་པ་རེད་བ། འདིའི་གི་རྒྱུ་འདྲ་བོ་དེ་འདི་ལ་ཡ་ཅིག་མཐུན་རྐྱེན་སྦྱར་མཁན་དེ་ང་རང་ཚོ་བྱེད་ཀྱི་ཡིན་ན། ཁ་གཏད་ཀྱི་དོན་དག་སྒྲུབ་ཡ་ལ་ང་ཚོ་བྱེད་བསྡད་ཀྱི་ཡིན་པ་ཡིན་ན། ཨ་ནི་དེ་འགན་དེ་སོ་སོས་འཁྱེར་དགོས་ཀྱི་རེད་མ་གཏོགས་ཅིག་གི། དེ་དུས་ཙམ་པ་ད་དམིགས་ཡུལ་ཁོ་རང་གང་ལྟར་ཅིག་བོད་མི་སྒྲིག་འཛུགས་འབོ་ཅིག་ལུག་བཅུག་བྱས་ཅིག་བྱེད་ཡ་ཡིན་པ་ཡིན་ན། དེའི་རྗེས་ལ་ཐབས་ལམ་སྟོན་པ་ཡིན་ནའི་བཅའ་ཁྲིམས་ཀྱི་ལམ་ནས་ཐབས་ལམ་ག་རེ་སྟོན་ཡ་ཡོད། སུ་གཅིག་ལ་སྟོན་ཡ་མེད་པ། དེ་ལས་ད་ལྟ་གནས་ཚུལ་ཆུང་ཙག་ཆུང་བའི་སྐབས་ལ་སེལ་ཐུབ་པ་ཡིན་ན་དེ་ཡག་གི་རེད་མ་གཏོགས་ཅིག་གི་ད་གནས་ཚུལ་འདི་འདྲ་ཅིག་ཆགས་པ་ཡིན་ན་གསུམ་ཀ་འབོ་ལུག་པ་ཡིན་ན་བཅའ་ཁྲིམས་ནས་ཐབས་ལམ་གང་ཡང་སྟོན་ཡ་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོ་ཡ་ཞིག་མ་གཏོགས་ཅིག་གི། རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོས་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་ཐུགས་ཐག་གཅོད་པ་ཡིན་ནའི་བཅའ་ཁྲིམས་ཀྱི་འགན་དབང་ག་རེ་ཡོད་རེད། དབང་ཚད་ག་པར་ཡོད་རེད་ཟེར་སྐད་ཆ་དྲིས་ཕྱིན་པ་ཡིན་ན། ད་མ་འོངས་པ་ད་འདོད་པའི་ཁ་ཐུག་ཁོ་རང་རྒྱལ་བ་རིན་པོ་ཆེ་གིས་ཁྲིམས་འགལ་བྱེད་ཀྱི་འདུག་ཟེར་ལབ་མ་སྲིད་པ་གང་ཡང་མ་རེད་བ། དེང་སང་བརྡ་དེ་འདྲའི་འདྲ་བོ་ཅིག་ཐོན་ཡོང་གི་འདུག་བ། འདི་ལྕགས་ཟམ་པ་ཞེ་དྲག་རེད་ད། མི་མང་གི་འགན་བཀུར་བྱས་དེ་ནས་ཡང་བཏང་དེ་གི་མི་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོ་ཡ་དང་བོད་སྤྱི་པའི་ལ་གནོད་ཡ་གི་ལས་ཀ་ཉག་ཉག་བྱས་བསྡད་པ་ཡིན་ན་ཕན་གྱི་མ་རེད་བ།